བཞི་པ། འདོད་པའི་དོན་མ་གྲུབ་པ་ན་སེམས་འཁྲུག་ད་ང་ཚོ་མང་ཆེ་བ་འདི་རེད། སྤྱོད་འཇུག་ནང་ལ་ཡང་ད་ག་རང་གསུངས་ཡོད་ད། ཁོང་ཁྲོ་སྐྱེ་ཡག་གི་རྒྱུ་ཡི་གཙོ་བོ་དེ་རང་གི་འདོད་པ་མ་གྲུབ་པ་དེ་གསུངས་ཡོད་རེད། མི་མཐུན་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་བ་ཡིས། བྱས་ནས་གསུངས་འདུག་བ། བྱས་ཙང་ཀ་རང་གི་མི་འདོད་པ་ཅིག་རང་ལ་ཡང་འཕྲད་ཡོང་དུས་ཁོང་ཁྲོ་གཅིག་ཟ་བ་རེད། རང་གི་འདོད་པའི་དོན་དེ་མ་གྲུབ་དེ་ཡོང་དུས་ཡང་སེམས་ནང་ལ་མ་སྐྱིད་པ་དང་ཁོང་ཁྲོ་གཅིག་ཟ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་ཡིད་མི་བདེ་བ་ཁོང་ཁྲོ་ཡོང་ཡག་གི་རྒྱུ་དེ་སེམས་མ་སྐྱིད་པ་བྱས། སེམས་མ་སྐྱིད་པ་ཡོང་ཡག་གི་རྒྱུ་དེ་རང་གི་མི་འདོད་པ་ཅིག་ཨ་ནི་ཅིག་གི་ཆགས། རང་ལ་འཕྲད་པ་དང་རང་གི་འདོད་པའི་དོན་ཅིག་སྒྲུབ་མ་ཐུབ་པ་དེ་འདྲའི་གི་རྒྱུ་རྐྱེན་གཉིས་ཀྱི་ཐོག་ནས་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་ཙང་དངོས་གནས་དྲང་གནས་ང་རང་ཚོ་མང་པོ་ཅིག་ལ་སོ་སོའི་འདོད་དོན་མ་འགྲུབ་ན་ལམ་སང་སེམས་འཁྲུག་འགྲོ་ཡ་ཅིག་ཡོང་གི་ཡོད་རེད། འདོད་པའི་དོན་མ་གྲུབ་པ་ན་སེམས་འཁྲུག་པ། ཡང་འདོད་དོན་ཅུང་ཟད་གྲུབ་ཀྱང་འདོད་དོན་ཆེན་པོ་དང་ཆ་ཚང་བ་མ་གྲུབ་པ་ན་འདོད་བློ་མི་ཁེངས་པའི་དཀའ་ངལ་དེ་འདུག་བ། ང་རང་ཚོ་མི་སྒེར་སོ་སོས་དེ་འདྲ་ཡོད་རེད་ལ། ལྷག་པར་དུ་ཕ་མ་དང་དགེ་རྒན་དེ་ཚོ་གིས་སོ་སོའི་གི་སྤུ་གུ་དང་དགེ་ཕྲུག་དེ་ཚོ་ལྟ་སྐྱོང་བྱེད་པའི་སྐབས་ལ། སོ་སོ་གིས་གང་ཐུབ་རོགས་པ་བྱས་ན་ཡང་ཕར་ཕྱོགས་ཀྱི་འདོད་པ་ཆ་ཚང་ཅིག་མ་ཁེངས་ན་རྣམ་འགྱུར་སྟོན་ཡོང་གི་འདུག་བ། ཡང་རྙོག་དྲ་རེད། དཀའ་ངལ་རེད། རོ། ངས་སྤྲད་ཡིན་པ་བྱས་ཡིན་པ་ལབ་པ་ཡིན་ན་ཡང་ང་འདོད་པ་ཁེངས་མ་སོང་ཟེར་གྱི་རྣམ་འགྱུར་སྟོན་གྱི་རེད་བ། བྱས་ཙང་འདི་ཡིན་དུས་དེ་ཡང་དཀའ་ངལ་ཅིག་རེད། ཨོ། ད་དེ་ནས་ལྔ་པ། བདེ་བ་བྱུང་བ་ན་བདེ་བ་དེ་དང་མི་འབྲལ་བར་འདོད་ནས་དེ་དང་བྲལ་བ་ན་སེམས་མ་དགེ་བའི་དཀའ་ངལ། བདེ་བ་དེ་མ་ཐོབ་པའི་དཀའ་ངལ། ཐོབ་ན་ཡང་ཁ་བྲལ་སོང་ན་ལམ་སང་སེམས་ལ་དཀའ་ངལ། ཡང་དྲུག་པ། སྡུག་བསྔལ་གྱི་རིགས་བྱུང་བ་ན་སྡུག་བསྔལ་དང་བྲལ་བར་འདོད་ཀྱང་སྡུག་བསྔལ་དང་མ་བྲལ་བ་ན་སེམས་མ་སྐྱིད་པའི་དཀའ་ངལ། བདུན་པ། སེམས་ནང་སྐབས་རེ་ཁོང་ཁྲོ་མང་ཞིང་རླུང་འཕར་བ། སྐབས་རེ་སེམས་ཞུམ་སྟེ་རེ་བ་དང་ཡིད་ཆེས་བརླག་པ། སེམས་ནང་འདྲ་མིན་དྲན་ཏེ་སྨྱོ་གཏམ་སྨྲ་བ། འདྲ་མིན་དྲན་པ་ལྟར་འདྲ་མིན་བྱས་ཏེ་དཀའ་ངལ་མང་པོ་བཟོས་པ། ཨོ་ད་དེ་རེད། བྱས་ཙང་ཀ་སེམས་ནང་ཁྱད་མཚར་ཞིག་འདུག་བ། ཁ་དང་སེམས་མ་རེད། སེམས་དང་ཁ་མ་རེད་དེ། སེམས་ནང་ལ་འདྲ་མི་འདྲ་དྲན་དུས་ཁ་ནས་འདྲ་མི་འདྲ་ཤོར་འགྲོ་གི་འདུག་བ། རེད་བ། ཨོ་ད་དེ་འདྲས་ཡོང་བསྡད་ཡ། ཨོ་ད་འདི་རེད། ད་སེམས་ནང་ལ་འདྲ་མི་འདྲ་དྲན་དྲན་པ་ནང་བཞིན་འདྲ་མི་འདྲ་ལས་ཀ་བྱེད་ཡོང་དུས་ཨ་ནི་དེ་བས་ཀྱང་དཀའ་ངལ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་སེམས་ལ་དབང་བསྒྱུར་བྱེད་དགོས་རེད། སེམས་ལ་ཡ་ག་རེ་ཟེར་དགོས་རེད། སེམས་འདི་རང་གི་དབང་འོག་ཚུད་ཐུབ་པ་བྱེད་དགོས་རེད་ཟེར་ཡ་འདི་ཧ་ཅང་གལ་ཆེན་པོ་རེད་འདུག་བ། འོ། འདྲ་མིན་དྲན་པ་དང་མང་པོ་བཟོས་པ་བཅས་ཡོད། བརྒྱད་པ། དེ་ཙམ་མ་ཟད་ཤེས་ཡོན་དང་དངོས་པོ་ཡར་རྒྱས་སོང་ཡང་ད་ད་གིན་ཤེས་ཡོན་རེད་བ། ད་ད་ལྟ་ཤེས་ཡོན་ཡར་རྒྱས་སྒང་ལ་དཔལ་འབྱོར་དེ་ཚོ་ཡར་རྒྱས་ཕྱིན་ནས། བརྒྱད་པ། དེ་ཙམ་མ་ཟད་ཤེས་ཡོན་དང་དངོས་པོ་ཡར་རྒྱས་སོང་ཡང་སྙིགས་མ་ལྔ་བདོ་ཞིང་རྫས་ཀྱི་ནུས་པ་དང་མཚོན་གྱི་ནུས་པ་ཆེས་ཆེར་འཕེལ་བའི་དེང་རབས་ཀྱི་འཁྲུག་ཆ་དོད་པའི་དུས་ཚོད་གཉན་འཕྲང་དེར་སྔར་ལས་ཀྱང་སེམས་ཀྱི་དཀའ་ངལ་ཆེ། དཔེར་ན། དེང་རབས་ཀྱི་འཛམ་གླིང་དེར་མི་རྣམས་བདག་འཛིན་དང་རང་གཅེས་འཛིན་གྱི་བསམ་པ་དང་ཆགས་སྡང་གི་བསམ་ངན་ཆེས་ཆེར་འཕེལ་ཏེ། སྔར་དང་མི་འདྲ་བའི་རྐུ་མ་དང་ཇག་པ་རྐུན་ཇག་དང་བཙན་གཡེམ་དང་རང་སྲོག་རང་བཅད་ཀྱི་གནས་ཚུལ་ཤིན་ཏུ་ཐབས་སྡུག་མང་པོ་བྱུང་དང་འབྱུང་བཞིན་པ་དང་། དེ་འདྲའི་གི་གནས་ཚུལ་ཡོད་རེད། ད་ང་ཚོ་དངོས་གནས་བྱས་ན་བསྡུར་དགོས་འདུག་བ། གནའ་སྔ་མོ་ཤེས་ཡོན་དང་དཔལ་འབྱོར་ཡར་རྒྱས་མ་འགྲོ་བའི་སྐབས་ལ་མིའི་སྤྱི་ཚོགས་ཀྱི་མི་རྣམས་ཀྱི་སེམས་ཁམས་ཀྱི་འགྲོ་སྟངས་དང་མིའི་སྤྱི་ཚོགས་དེ་ནང་ལ་རྙོག་དྲ་ག་རེ་ཡོད་མེད་གནས་སྟངས་གཅིག་ད་ད་ལྟ་དཔེ་ཁོ་རང་དཔེ་གཅིག་གི་ཤེས་ཡོན་ཡར་རྒྱས་བཏང་བ་རེད་ཟེར་བཏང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 ་། དངོས་པོ་ཡར་རྒྱས་བཏང་བ་རེད་བཏང་བཏང་བཏང་། དཔལ་འབྱོར་ཡར་རྒྱས་བཏང་བཏང་བཏང་ནས་དེ་འདྲའི་གི་གནས་སྟངས་ལ་སླེབས་པའི་སྐབས་ལ་ཡང་མིའི་སྤྱི་ཚོགས་ཀྱི་དཀའ་ངལ་དེ་ག་རེ་ཆགས་འདུག་ཅིག་ཞིབ་འཇུག་བྱེད་དགོས་འདུག་བ། རེད་བ། དཔེར་ཆ་བཞག་པ་ཡིན་ན་དཔེ་མཚོན་གོ་བདེ་པོ་བཤད་པ་ཡིན་ན་དམག་ཆེན་དང་པོ་མ་བྱུང་གོང་ལ་མིའི་སྤྱི་ཚོགས་དེ་ལ་ཤེས་ཡོན་དང་དངོས་པོ་ཡར་རྒྱས་དེ་ཆུང་བ་རེད་བ། དམག་ཆེན་དང་པོའི་གི་གཞུག་གུ་ལ་མིའི་སྤྱི་ཚོགས་དེ་ལ་ཤེས་ཡོན་དང་དངོས་པོ་ཡར་རྒྱས་དེ་མང་བ་རེད་བ། བྱས་ཙང་ད་ཤེས་ཡོན་དང་དངོས་པོ་ཡར་རྒྱས་ཉུང་བའི་སྐབས་ལ་དམག་ཉུང་བ་འདུག་བ། དམག་ཆེན་ཟེར་མཁན་དེ་བྱུང་མི་འདུག་ཤེས་ཡོན་དང་དངོས་པོ་ཡར་རྒྱས་འགྲོ་བའི་གཞུག་གུ་ལ་དམག་ཆེན་དང་པོ་མ་གོ་གཉིས་པ་བྱུང་འདུག་བ། གཉིས་པ་མ་གོ་ད་ལྟ་དཔེ་སི་རི་ཡ་ལ་སོགས་པ་དམག་འཁྲུག་ག་འདྲས་རྒྱག་གི་འདུག་བ། དམག་འཁྲུག་རྒྱག་མཁན་གྱི་དཔོན་པོ་དེ་ཚོ་ཚང་མ་ཤེས་ཡོན་ཡོད་མཁན་ཤ་སྟག་རེད་འདུག་བ། དཔལ་འབྱོར་ལོངས་སྤྱོད་ཡོད་མཁན་ཤ་སྟག་རེད་འདུག་བ། དེ་ཚོ་སློབ་སྦྱོང་ག་པར་འགྲོ་རེད། ཁོང་ཚོའི་ཤེས་ཡོན་དེ་ག་པར་འགྲོ་རེད་ད། བྱས་ཙང་དེ་ཚོ་བསམ་བློ་ཡག་པོ་བཏང་ཡོང་དུས་ཙམ་པ། ཉེན་ཁ་ཆེན་པོ་རེད་ཤག་བྱས་ཙང་ཀ་དེ་ཡིན་པ་ཡིན་དུས། འོ་དེ། ཅེས། ད་ད་དུང་བལྟས་ཡ་དེ་ལས་ཞེད་སྣང་ཚ་དེ་ཟེར་ཡ་དེ། ག་རེ་ཟ། རང་སྲོག་རང་གིས་གཅོད་ནས་འབྱུང་བཞིན་པ་དང་བྱས། ད་ད་དུང་འདི་རེད། དངོས་པོ་ཤེས་ཡོན་ཡར་རྒྱས་ཕྱིན། དེ་ལ་བརྟེན་ནས་ཅིག་གནས་ཚུལ་འདྲ་མི་འདྲ་ཤེས། ཅིག་གི་རྫས་ཀྱི་ནུས་པ་འདྲ་མི་འདྲ་སློབ་སྦྱོང་བྱས་ནས་ཤེས། དེ་ནས་བས་ཨེ་ཊམ་བམ་ཟེར་ཡ་དང་དེ་འདྲའི་རྫས་ཀྱི་ནུས་པ་ཤེས། དེ་འདྲའི་བས་ཁོ་རང་རྡུལ་ཕྲན་མཚོན་ཆ་འདྲ་མི་འདྲ་ཅིག་བཟོས་ཡོང་དུས་ད་འདས་ཟེར་ཡ་དེ། དོ། སྐད་ཅིག་ཉིད་ལ་འཛམ་གླིང་དུམ་བུར་གཏོང་ནུས་པའི་རྫས་མཚོན་གྱི་ནུས་པ་གོང་འཕེལ་བྱས་ཟེར་ད། དངོས་གནས་རེད་ད། ཕ་གི་བ་ཊམ་གཅིག་མནན་པ་དང་ལྡིང་ཟེར་ནས། ད་འཛམ་གླིང་གི་ད་ད་ལྟ་བམ་ནུས་པ་ཆེ་ཤོས་འདྲ་པོ་དེ་ད་ལྟ་བེད་སྤྱོད་གཏང་གི་ཡོད་མ་རེད། ཉར་བསྡད་ཡོད་རེད་བ། ད་དེ་ཚོ་ཉར་བསྡད་མཁན་དེ་ཚོ་གི་སེམས་ཀྱི་ནང་ལ་བྱམས་བརྩེ་ཟེར་མཁན་དེ་ཏོག་ཙམ་ཡོད་ཙང་མ་ནེམ་ཅིག་བསྡད་བསྡད་ཡོད་ད། མཚམས་མཚམས་ཁོང་ཁྲོ་ཟ་དུས་ནེམ་དགོས་མེད་འགྲོ་དྲན་ཏེ། ཨོ་ཊོ་བཏང་མཁན་གྱིས་ཡང་བཏང་དགོས་མེད་འགྲོ་དྲན། པུ་ཊིན་གྱིས་བཏང་དགོས་མེད་འགྲོ་དྲན་ཏེ་ཡོད་ད། ཡིན་ན་ཡང་ཏོག་བཏང་ཐུབ་ཀྱི་ཡོད་མ་རེད་ད། ད་དེ་ཆུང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 ་དེ་ཚོ་ག་བེད་སྤྱོད་བཏང་ནས་ད་ག་འདྲས་མི་བསད་ཀྱི་འདུག་ག་འདྲས་མི་དཀའ་ངལ་འཕྲད་ཀྱི་འདུག་རེད་བ་ད། ད་འདི་སུས་བཟོས་རེད་ཟེར་ན་འགྲོ་བ་མིས་བཟོས་རེད་བ། ཤེས་ཡོན་ཡོད་མཁན་དེ་གིས་བཟོས་རེད། མེད་མཁན་དེ་གིས་བཟོས་རེད་ལབ་ན་ཤེས་ཡོན་ཡོད་མཁན་དེ་གིས་བཟོས་རེད་བ། དངོས་པོ་ཡར་རྒྱས་ཡོད་མཁན་དེ་གིས་བཟོས་རེད། མེད་མཁན་དེ་གིས་བཟོས་རེད་ཟེར་ན་དངོས་པོ་ཡར་རྒྱས་ཡོད་མཁན་དེ་གིས་བཟོས་རེད་བ། དངོས་པོ་ཡར་རྒྱས་ཞེ་པོ་མེད་དུས་ད་ཟ་ཡ་འཐུང་ཡ་མེད་པ་གང་བམ་བཟོས་བཟོ་ཡ་ཅི་ད་མེད་བ། རེད་བ། ད་དེ་ཡིན་པ་ཡིན་དུས་ད་དེ་འདྲས་དེ་བྱམས་བརྩེ་ཟེར་མཁན་དེ་གཅིག་ཕར་ཉམས། ཁོས་གཅིག་གནས་སུ་ག་རེ་བྱེད་ན་བྱེད་ཟེར་ནས་ཁོང་ཁྲོ་གཅིག་ལངས་ན་གཅིག་མནན་པ་ཡིན་ན། སྐད་ཅིག་ཉིད་ལ་འཛམ་བུ་གླིང་འཐོར་བཤིག་འགྲོ་ཡ་གི་ཉེན་ཁ་དེ་འདྲ་ཡོད་རེད། བྱས་ཙང་དངོས་གནས་དྲང་གནས་ཉེན་ཁ་རེད། སྐད་ཅིག་ཉིད་ལ་འཛམ་གླིང་དུམ་བུར་གཏོང་ནུས་པའི་རྫས་མཚོན་གྱི་ནུས་པ་གོང་འཕེལ་བྱས་ཏེ། ད་ང་ཚོ་མི་ཚང་མ། གཅིག་གིས་རྡུལ་ཕྲན་མཚོན་ཆ་མ་བཟོས་གོང་གི་མི་དང་། བཟོས་ཚར་བའི་གནས་སྐབས་ཀྱི་ང་རང་ཚོ་འཛམ་གླིང་གི་མི་ཚོའི་ངོས་ནས་དཔེ་ཁྱད་པར་ཡོད་རེད། ད་རྡུལ་ཕྲན་མཚོན་ཆ་བཟོས་ཚར་དུས་ཁོ་ལུང་པ་འདི་ལ་རྡུལ་ཕྲན་མཚོན་ཆ་ཡོད་རེད། ཁོ་ལ་རྡུལ་ཕྲན་མཚོན་ཆ་ཡོད་རེད། ཁོ་ལ་མཚོན་ཆ་རྡུལ་ཕྲན་དེ་ལ་དེ་ལ་དེ་ལ་ཡོད་རེད། ད་དམག་རེ་བརྒྱབ་ནས་འདི་གཞུས་ན་དཔེ་ཟ་གི་ཙམ་མི་ཚང་མ་དངངས་སྐྲག་རེད་ད། བྱས་ཙང་འདི་ཡིན་པ་ཡིན་དུས་དེ། མི་རྣམས་དངངས་སྐྲག་གི་ངང་དུ་གནས་དགོས་པ། ཁོར་ཡུག་འབག་བཙོག་བཟོས་པའི་རྐྱེན་ལས་མཁའ་རླུང་། དེ་རེད། ད་ཁོར་ཡུག་གི་དཀའ་ངལ། ཁོར་ཡུག་འབག་བཙོག་བཟོས་པའི་རྐྱེན་ལས་མཁའ་རླུང་མི་གཙང་བ་དང་། དེའི་རྐྱེན་གྱིས་མི་རྣམས་ལ་ནད་མང་ཞིང་ཚེ་ཐུང་བར་གྱུར་པ། བཟའ་བཏུང་གི་རིགས་འདྲ་མིན་ལ་སྤྱད་ཅིང་དེའི་ཐོག་སྨན་རྫས་འདྲ་མིན་གྱིས་བསླད་པས། ད་དེང་སང་དེ་འདྲ་རེད་ལ། ཡར་རྒྱས་རེད། ཡར་རྒྱས་ལབ་དགོས་རེད་དེ། སྔོན་མ་ཡིན་ན་ཡར་རྒྱས་ཞེ་པོ་ཡོད་མ་རེད་དེ། ཁ་ལག་ཚང་མ་ཨོར་གེ་ནིག་རེད། འབྲས་དང་ཚལ་དང་ཚང་མ་གྲོ་ཞིབ་ཚང་མ་ཨོར་གེ་ནིག་རེད། ད་ཡར་རྒྱས་འགྲོ་དང་མ་འགྲོ་འགྲོ་མི་འདུག་བསམ་པ། རྫས་གཅིག་བླུགས་གཉིས་བླུགས་གསུམ་ད་གཅིག་ཉོ་གར་འགྲོ་ཡོང་དུས། ད་ནི་100%གི་ནང་ནས་80-90དེ་རྫས་སྤྲད་བཞག་རྒྱུ་ཁ་ལག་འོ་ད་ཨོར་གེ་ནིག་ཟེར་དུས་ནི་ཉུང་ཉུང་ཅིག་དེ་ལ་ཡང་ཨོར་གེ་ནིག་ཡིན་ཙང་ཟེར་ན་ཡང་གོང་ཆེ་བ་ཅིག་ཕབ་བཞག་འདུག་ད་དེ་འདྲའི་ཆགས་བསྡད་ཡོད་ད། ཡར་རྒྱས་རེད་ལབ་དགོས་རེད། མ་འགྲིག་རེད་ལབ་དགོས་རེད། ད་ལ་ད་ལབ་ཐུབ་ཡ་མི་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་ད་དེང་སང་ཁ་ལག་ཉོ་གར་འགྲོ་དུས་ཞེད་སྣང་སྐྱེ་ཡ་རེད་འདུག་བ། ད་ཤིང་ཏོག་ཡང་ཟ་ནུས་ཀྱི་མི་འདུག་བ། ཁབ་ཅི་ཅི་རྒྱག་ཡོད་རེད་ཟེར་གྱི་འདུག་འདི་ནང་ལ་ཅི་ཅི་བླུགས་ཡོད་རེད་ཟེར་གྱི་འདུག་ཅི་ཅི་སྤྲད་ཡོད་རེད་ཟེར་གྱི་འདུག་འདི་ཟ་བ་ཡིན་ན་དཔེ་ཁོག་པའི་ནང་ལ་འབུ་ཡིན་ན་ཅིག་ཆགས་ཀྱི་རེད་ཟེར། ད་དཔེ་ཁག་པོ་ཞེ་པོ་ཞིག་འདུག་བ། འོ་ད་འདི་འདྲ་ཡིན་ཙང་དེ། བཟའ་བཏུང་གི་རིགས་འདྲ་མིན་ལ་སྤྱད་ཅིང་། དེའི་ཐོག་སྨན་རྫས་འདྲ་མིན་གྱིས་བསླད་པའི་བཟའ་བཏུང་ལ་སྤྱད་པས་ནད་རིགས་འདྲ་མིན་བྱུང་བ་ལ་བརྟེན་ནས་ད། མི་རྣམས་བཟའ་བཏུང་ལོངས་སྤྱོད་ལ་ཡང་དོགས་ཟོན་དང་འཇིགས་སྐྲག་བྱེད་དགོས་པ་སོགས་སེམས་ཀྱི་དཀའ་ངལ་ཧ་ཅང་ཆེན་པོ་ཡོད། ད་ང་ཚོ་བསམ་བློ་མ་བཏང་མ་བཏང་བསམ་བློ་བཏང་བསྡད་ན་འདི་གའི་ཚང་མ་འདུག་བ། འཛམ་གླིང་འདི་ནང་ལ་ཡོད། དགུ་པ། འཛམ་གླིང་ཡུལ་གྲུ་ཁག་དང་གྲོང་དང་གྲོང་ཁྱེར། ཐ་ན་ཁྱིམ་ཚང་གཅིག་གི་ནང་དུ་ཡང་རང་གཅེས་འཛིན་དང་རང་ལྟ་མཆོག་འཛིན་དང་ཁོང་ཁྲོ་སོགས་ལ་བརྟེན་ནས་བཀྲ་མི་ཤིས་པའི་རྙོག་དྲ་མང་དུ་བྱུང་སྟེ། ནང་མི་ནང་དུ་ཡང་བྱམས་བརྩེ། ད་ནང་མི་ནང་ལོགས་ལ་བྱམས་བརྩེ་ཉམས་འགྲོ་གི་འདུག་བ། ནང་མི་ནང་ལོགས་ལ་ཡིད་ཆེས་བརླག་འགྲོ་གི་འདུག་བ། བྱམས་བརྩེ་དང་ཡིད་ཆེས། ནང་མི་ནང་ལོགས་ལ་མཐུན་སྒྲིལ་ཉམས་འགྲོ་གི་འདུག་བ། མཐུན་སྒྲིལ། ནང་མི་ནང་ལ་གཅིག་གིས་གཅིག་ལ་ཕན་ཡག་དེ་ཉམས་འགྲོ་གི་འདུག་བ། གཅིག་ཕན་གཅིག་གྲོགས་མེད་པ། ནང་མི་ནང་ལོགས་ལ་ ཁ་རྩོད། འཁྲུག་འཛིང་། མི་གསོད་ཁྲག་སྦྱོར་སོགས་བྱུང་སྟེ། སེམས་ལ་ཞི་བདེ་མེད་པའི་དཀའ་ངལ་ཡོད། ཨང་ཀི་དགུ་པ་དེ་དེ་རེད་འདུག་བ། ད་ངས་ངོ་ཤེས་པ་དེ་འདྲ་ཡོད་རེད། ཁོ་རང་ཚོ་ཁྱིམ་ཚང་ཚང་མ་སྤུན་ཀྱག་རེད་འདུག་བ། དཔེ་ཁྱིམ་ཚང་ཆེན་པོ་ཞེ་པོ་རེད་འདུག་བ། ད་སྤུན་ཀྱག་རེད་འདུག་སྟེ། ཁོ་རང་ཚོ་སོ་སོ་སོ་ཁྱོ་ག་སྐྱེ་དམན་སྤུ་གུ་ཡོད་དུས་ཁྱིམ་ཚང་ནང་ལོགས་སྤུན་ཀྱག་ཡིན་པ་གཅིག་པ་ཡིན་ན་ཡང་ནང་ལོགས་སྡེ་ཚན་མང་པོ་ཆགས་འགྲོ་གི་འདུག་བ། ད་སོ་སོ་སོ་གི་བསོད་ནམས་དང་འཇོན་ཐང་རྐྱེན་པས་ཁ་ཤས་སྤུན་ཀྱག་གཅིག་པ་ཡིན་ན་ཡང་ཨ་ནི་ཁ་ཤས་ཕྱུག་པ་ཁ་ཤས་སྐྱོ་བ་ཆགས་ཀྱི་འདུག་བ། བྱས་ཙང་འོ་ད་འདི་འདྲའི་གི་ཐོག་ནས་སྐབས་རེ་ཕྲག་དོག་འགྲན་སེམས་ཀྱི་དཀའ་ངལ་འདི་ནང་སླེབས་ཀྱི་འདུག་བ། ཕྱི་མི་འགྲམ་ལ་སླེབས་ཡོང་དུས་ང་ཚོ་སྤུན་ཀྱག་རེད་ཟེར་བྱས་ནས་ཡིན་མདོག་ཁ་པོ་རེད་རྣམ་འགྱུར་སྟོན་སྐད་ཆ་བཤད་ཀྱི་རེད་བ། ཁོ་རང་ཚོ་ནང་ལོགས་འཛོམས་དུས་དེ་ནས་ཡིན་ན་དེ་ཡང་མང་པོ་ཞེ་པོ་ཅིག་འཁྲུག་འགྲོ་ཡ་སྐད་ཆ་ཡོང་གི་འདུག་བ། ཤ་དང་རུས་པ་སྤུན་ཀྱག་ཡིན་ཀྱང་པེ་ཤག་ལ་ཐུག་དུས་སྤུན་ཀྱག་མེད་ད་ཟེར་གྱི་འདུག་བ་ད། རེད་བ། འོ་ད་འདི་འདྲའི་གནས་ཚུལ་ཡོང་གི་ཡོད་རེད་བ་ད། བྱས་ཙང་ཀ་ཅི་ད་འདི་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་དཔེ་དངོས་གནས། དངོས་པོ་ཡར་རྒྱས་ཇི་ཙམ་འགྲོ་བའི་ཚོད་ཀྱིས། ཚུར་ཕྱོགས་ངོས་ལ་ཆོས་ཕྱོགས་ནས་བཤད་པའི་ཡ་རབས་སྤྱོད་བཟང་གི་བསླབ་བྱ་ད་ཆོས་དང་འབྲེལ་ཡང་རུང་མི་འབྲེལ་ཀྱང་རུང་། སྤྱིར་འཛམ་གླིང་ཀུན་ལ་ཕན་པའི་ཡ་རབས་སྤྱོད་བཟང་ secular ethics ཟེར་ཡ་གི་དེ་དང་། དེའི་སྒང་ལ་ཆོས་ཕྱོགས་ནས་བཤད་པའི་ mind training སེམས་ཀྱི་བློ་སྦྱོང་གི་ཉམས་ལེན་དང་། ཨ་ནི་ནམ་ཞག་རྒྱུན་དུ་ནས་བྱམས་པ་དང་སྙིང་རྗེ། གཞན་གཅེས་འཛིན། ཨ་ནི་ཅིག་དེ་འདྲའི་གི་བྱང་ཆུབ་ཀྱི་སེམས་དེ་འདྲའི་འདྲ་པོ་ཅིག་ཡོད་པ་ཡིན་ན། དེ་འདྲའི་དཀའ་ངལ་དང་ཁྱོན་ཡོང་ས་མ་རེད་བ། བྱས་ཙང་ཀ་དེ་ཡིན་པ་ཡིན་དུས། དེང་དུས་ཀྱི་ཤེས་ཡོན་གྱི་སྒང་ལ། ཡ་རབས་སྤྱོད་བཟང་གི་ཤེས་ཡོན་དང་ཆོས་ཕྱོགས་ནས་བཤད་པའི་བྱམས་བརྩེ་དང་འབྲེལ་བའི་གི་ཤེས་ཡོན་དེ་ཚོ་སྣོན་པ་རྒྱག་དགོས་ཀྱི་འདུག་ཟེར་ཡ་དེ་ཁ་སྐོང་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་དེ་འདྲ་མེད་ན། སྤྱིར་འཛམ་བུ་གླིང་ལ་ཡང་དཀའ་ངལ་ཡོང་གི་རུ་འཛིང་ལྟ་ཁུང་འདི་ཁུང་མེད། སོ་སོ་ཁྱིམ་ཚང་གཅིག་གི་ནང་ལ་ཡང་ལྟ་ཁུང་འདི་ཁུང་མེད། དཀའ་ངལ་གྱི་རུ་འཛིང་དེ་འདྲ་བྱས། དེའི་སྒང་ལ་འདུག་ས་ནས་སོ་སོ་མི་གཅིག་ཡིན་ན་ཡང་རང་གི་སེམས་དེ་མི་གཅིག་གི་བསམ་བློ་རེད་དེ། དེ་ནང་ལ་ད་ལྟ་བཤད་པའི་ཡ་རབས་སྤྱོད་བཟང་དང་ཆོས་ཀྱི་བསམ་བློ་མེད་ན། རང་གི་ལུས་ངག་ཡིད་གསུམ་དང་རང་གི་སེམས་དེ་གིས་རང་ལ་སྡུག་པོ་བཏང་གི་འདུག་རང་ལ་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཕ་གི་གཅིག་གི་དཀའ་ངལ་དེ་འདྲའི་མང་པོ་ཅིག་འཕྲད་པའི་ཆ་ནས་དཀའ་ངལ་སེལ་ཡ་གི་ཐབས་ལམ་དངོས་གནས་ག་རེ་ཟེར་ཡ་གཅིག་གི་ཐོག་ལ་བསམ་བློ་གཏོང་དགོས་ཡ་ཅིག་ཏན་ཏན་ཆགས་ཡོད་རེད། ད་དེ་ནས་མར་འགྲོ་ན་10པ། མདོ་དོན། དེ་ལ་སོགས་པ་ད་ཚུར་མདོར་བསྡུས་དགོས་ད། དེ་ལ་སོགས་པ་སེམས་ཀྱི་དཀའ་ངལ་ཐོག་མཐིལ་ཕྱིན་པའི་ཞིབ་འཇུག་རྒྱུས་ལོན་བྱས་ན་བྱས་ནས། དངོས་གནས་ང་རང་དེ་འདྲའི་དྲན་དྲན་གྱི་ཡོད། ང་རང་ཚོ་འདུག་སེ་ཡོད་པའི་སྐབས་ལ་འདྲ་ཆགས་པོ་རོགས་སུ་འདུག་བ། ད་དཔེ་བློ་གཟུ་བོར་གནས་བསྡད་མཁན་གྱི་གསར་འགོད་པ་ཚགས་པར་འགོད་མཁན་ཡིན་ན་འདྲ་གསར་འགྱུར་པ་གཅིག་ཨ་ནི་མའིག་ཁྱེར། མི་རེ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 ་ལ་དྲི་བ་དྲིས་ལན་བཏང་ནས་ཁྱེད་རང་གི་སྐད་ཆ་འདྲ་ཆགས་པོ་མེད་པ་དངོས་གནས་དྲང་གནས་ཀྱི་ཁྱེད་རང་མི་ཚེ་དང་འབྲེལ་བའི་སྐྱིད་སྡུག་ག་རེ་བྱུང་སོང་ཅིག་བཤད་ལ་ད། དེ་ནས་མ་པང་དེ་ནས་མི་རེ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 ་ལ་བའི་དྲི་བ་དྲིས་ལན་བྱས་ད་ད་ཐོན་ཡོང་བར་དེ་ནས། འོ་ད་ད་ལྟ་འདི་ཞུས་པ་ནང་བཞིན་བྱས། མི་རེ་ངོ་རེ་ལ་ཡང་དྲི་བ་དྲིས་ལན་རེ་བྱས་པ་ཡིན་ན། དངོས་གནས་དྲང་གནས་མི་སོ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 ་གི་སྐྱིད་སྡུག་ཅིག་གི་དྲང་པོ་དྲང་བཞག་ཐོག་ནས་བཤད་པ་ཡིན་ན། ད་དཀའ་ངལ་མང་པོ་ཞིག་ཨ་ནི་ཅིག་ཡོང་བསྡད་ཡ་དེ་ཡོད་པ་དེ་གསལ་པོ་རེད། དེ་ཙམ་དུ་མ་ཟད་པའི་མི་ཚང་རེ་རེ་ལ་ད་གིན་དེ་མི་རེ་རེ་རེད་བ། ད་མི་ཚང་རེ་རེ་ལ་ཡ་ཨ་ནི་ཁྱེད་རང་ཚོ་སྐྱིད་སྡུག་མི་ཚང་ལ་དཀའ་ངལ་ག་རེ་འདུག་ལབ་པ་ཡིན་ན། མི་ཚང་རེ་རེ་ལ་ཡང་རང་རང་གི་སྐྱིད་སྡུག་དཀའ་ངལ་བཤད་ཡག་མང་པོ་ཞེ་པོ་ཅིག་ཏན་ཏན་ཡོད་བསྡད་ཡོད་རེད། ད་དེ་ཙམ་མ་ཟད། གཅིག་གིས་ད་གཞིས་ཆགས་སོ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 ་གི་དཀའ་ངལ། དེ་ནང་བཞིན་གྱི་ད་གཅིག་གིས་གྲོང་ཚོ་སོ་སོ་སོ་གི་དཀའ་ངལ། དེ་ནས་ཡར་ཕྱིན་རྗེས་རྒྱལ་ཁབ་སོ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 ་གི་ཨ་ནི་དཀའ་ངལ་ཅིག་སྐྱིད་སྡུག་སྐོར། དེ་ནས་ཡར་ཕྱིན་རྗེས་འཛམ་གླིང་སྤྱི་གི་སྐྱིད་སྡུག་སྐོར་དུ་བསམ་བཏང་ན། ཚང་མ་ལ་ཡང་ཅིག་དཀའ་ངལ་ཅིག་ད་ཡོད་པ་ཅིག་ཆགས་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་ལྟ་དེ། མདོ་དོན། དེ་ལ་སོགས་པའི་སེམས་ཀྱི་དཀའ་ངལ་ཐོག་མཐིལ་ཕྱིན་པའི་ཟེར་ཡ་འདི་རེད། མཐིལ་ཕྱིན་པའི་ཞིབ་འཇུག་ཟེར། མཐིལ་ཕྱིན་པའི་ཞིབ་འཇུག་ རྒྱུས་ལོན་བྱས་ན་སེམས་ཀྱི་དཀའ་ངལ་མཐའ་ཡས་པ་ཡོད། 11པ། ལྷག་པར་དུ་སྟོན་པས་སྡུག་བདེན་གསུངས་པ་ལྟར་ན། ལས་ཉོན་གྱི་གཞན་དབང་ཅན་གྱི་སེམས་ཅན་རྣམས་ལ་སྡུག་བསྔལ་གསུམ་དང་དྲུག་དང་བརྒྱད་ལ་སོགས་པ་འཁོར་བ་སྤྱི་དང་སོ་སོའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་ཡིན་ནོ། ད་སྡོམ་བརྒྱབ་ན་འདི་རེད་འདུག་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ང་རང་ཚོ་ལ་ཡ་ཨ་ནི་ཁྱེད་རང་གིས་ད་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ཡིན་པ་ཡིན་ན། སྡུག་བསྔལ་མི་འདོད་པའི་ཆ་ནས་བསམ་བློ་གཉིས་བཏང་དགོས་རེད། བདེ་བ་འདོད་པའི་ཆ་ནས་བསམ་བློ་གཉིས་བཏང་དགོས་རེད། སྡུག་བསྔལ་མི་འདོད་པའི་ཆ་ནས་བསམ་བློ་ག་རེ་བཏང་དགོས་རེད་ལབ་ན། སྡུག་བསྔལ་ཤེས་པར་བྱ། ཨ་ནི་ཀུན་འབྱུང་སྤང་བར་བྱ། འདི་གཉིས་དེ་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ཀུན་འབྱུང་སྤང་བར་བྱ། བྱས་ཙང་ད་འདི་གཉིས། གང་ལྟར་སེམས་ནང་ལ་སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་ཙང་། སྡུག་བསྔལ་མི་འདོད་པའི་བསམ་བློ་ཡོད་པ་ནང་བཞིན་སྡུག་བསྔལ་བཀག་འདོད་ཡོད་ན། སྡུག་བསྔལ་མི་འདོད་པའི་གི་མི་འདོད་དགོས་ཀྱི་སྡུག་བསྔལ་དེ་ག་རེ་རེད་ཟེར་ཏེ་ཤེས་དགོས་པ། དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ། ད་འདི་གསུངས་ཡོད་པ་རེད། ད་ཡང་སྡུག་བསྔལ་དེ་ཆ་ཚང་ཅིག་ཤེས་ཚར་བའི་གཞུག་གུ་དེ་ལ། སྡུག་བསྔལ་དེ་བཀག་པ་ལ་སྡུག་བསྔལ་དེ་གང་ནས་བྱུང་བའི་རྒྱུ་དེ་བཀག་དགོས་པ་ཡིན་ཙང་། སྡུག་བསྔལ་གྱི་རྒྱུ་དེ་ངོ་སྤྲོད་ཡ་དང་བཀག་དགོས་ཀྱི་རེད་ཟེར་བསླབ་བྱ་དེ་ནང་ལ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ཀུན་འབྱུང་སྤང་བར་བྱ། གཉིས་གསུངས་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། སྡུག་བསྔལ་མི་འདོད་པའི་བསམ་བློ་ཅིག་ཡོད་ན། སྡུག་བསྔལ་ཤེས་པར་བྱས་གཅིག་དང་། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་འདི་ཚོ་སྤང་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལྟ་འདི་ནང་ལ་ཡང་ག་རེ་གསུང་གི་ཡོད་རེད་ལབ་ན། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་འདི་ཨ་ལས་བཞག་ད་བཅོམ་ལྡན་འདས་ཀྱིས་སྡོམ་སྐྱོན་ཡོང་དུས། ང་རང་ཚོ་མི་གཅིག་གིས་ཨ་ནི་སྡུག་བསྔལ་ནས། ཁྱིམ་ཚང་གི་སྡུག་བསྔལ་ནས། ཨ་ནི་གྲོང་དང་གྲོང་ཚོ་གི་སྡུག་བསྔལ། རྒྱལ་ཁབ་ཀྱི་སྡུག་བསྔལ། འཛམ་གླིང་སྤྱིའི་འཇིག་རྟེན་གྱི་ཁམས་ཡོངས་རྫོགས། དེ་གི་དེ་ཐམས་ཅད་ཇི་སྲིད་ལས་དང་ཉོན་མོངས་ཀྱི་གཞན་དབང་ལ་ཡོད་པ་དེ་སྲིད་དུ་སྡུག་བསྔལ་བའི་རང་བཞིན་རེད་ཟེར་སྡོམ་འདི་སྐྱོན་གྱི་འདུག་དེ་འདྲའི་གི་ཐོག་ནས་སྡུག་བསྔལ་འདི་ཤེས་པ་བྱེད་དགོས་རེད། ད་སྐད་ཆ་གཞན་ཅིག་བཤད་ན་དཀའ་ངལ་འདི་ཤེས་པ་བྱེད་དགོས་རེད། ཁྱེད་རང་དཀའ་ངལ་སེལ་འདོད་ཡོད་ན་དཀའ་ངལ་འདི་ཤེས་པ་བྱེད་དགོས་རེད། ཁྱེད་རང་སྡུག་བསྔལ་སྤང་འདོད་ཡོད་ན་སྡུག་བསྔལ་འདི་ཤེས་པ་བྱེད་དགོས་རེད། འོ་འདི་གསུང་གི་ཡོད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་རང་ཉིད་ཀྱིས་སྡུག་བསྔལ་མར་གསུངས་ཡོང་དུས་སྡུག་བསྔལ་གསུམ། ཨ་ནི་ཨ་ལས་སྔོན་ལ་ཡང་ང་རང་ཚོ་ཡོངས་གྲགས་ཀྱི་གོ་བདེ་བ་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་ནས། ཨ་རག་ཨུ་རུ་ལ་སོགས་པ། བཀྲེས་ལྟོགས་ཀྱི་སྡུག་བསྔལ་ལ་སོགས་པ། མགོ་ན་བ་ལ་སོགས་པ། ཚོར་བ་སྡུག་བསྔལ་དངོས་སུ་མྱོང་སྟེ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་དུས་གནས་སྐབས་བདེ་སྐྱིད་ཡོད་བསྡད་པ་གཅིག་བདེ་སྐྱིད་ད་ག་རང་ལ་མགོ་འཁོར་ནས་བདེ་སྐྱིད་དེ་བསྒྲུབས་ནས་འགྲོ་ཡོང་དུས་ག་ལེ་ག་ལེ་སྡུག་བསྔལ་མང་པོ་འདྲེན་པར་བྱེད་པའམ། བདེ་སྐྱིད་གནས་སྐབས་ཀྱི་བདེ་སྐྱིད་ད་ག་རང་ག་ལེ་ག་ལེ་སྡུག་བསྔལ་ལ་ཕར་འགྱུར་འགྲོ་ཡ། དེ་ཚོ་གྲས་དེ་ཡང་ཨ་ནི་བདེ་སྐྱིད་ངོ་མ་མ་རེད། བདེ་སྐྱིད་དེ་ཡང་འགྱུར་བའི་སྡུག་བསྔལ་རེད། དེ་གསུངས། ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་གཞི་རྩ་ཡོང་ས་དེ་ག་རེ་བྱས་རེད་ཟེར་དུས། འཁོར་བ་ལ་སྐྱེ་བ་བླངས་ནས་ལུས་འདི་འདྲས་ཅིག་ལེན་པ་ཡིན་ཙང་ལུས་འདི་གི་ཐོག་ནས་སྡུག་བསྔལ་མང་པོ་བྱུང་བ་རེད། ལས་ཉོན་གྱི་གཞན་དབང་ཅིག་གི་སེམས་འདི་འདྲས་ཅིག་ཡོད་པ་ཡིན་ཙང་དེའི་དབང་གིས་སེམས་ཀྱི་སྡུག་བསྔལ་དེ་འདྲས་བྱུང་བ་རེད་ཟེར་ནས་གསུངས་ཡོང་དུས། ཨ་ནི་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་འདྲ་འདུ་བྱེད་ཀྱི་སྡུག་བསྔལ་གསུངས་རེད། གོང་དུ་བཤད་པའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་གཞི་རྟེན་བྱེད་མཁན། འོ་ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་རེད། མདོར་ན། ཁྱེད་རང་འཁོར་བ་ལ་སྐྱེ་བ་བླངས་པ། ལས་ཉོན་གྱི་དབང་གིས་འཁོར་བ་ལ་སྐྱེ་བ་བླངས་པ་ད་ག་རང་སྡུག་བསྔལ་གྱི་རྩ་བ་ཆགས་ཡོད་རེད་གསུངས་ཡོད། དེ་འདྲ་ཡིན་ཙང་ཁྱེད་རང་སྡུག་བསྔལ་དགོས་ཀྱི་མི་འདུག་ན། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་འཁོར་བ་ལ་སྐྱེ་བ་བླངས་ཡ་དེ་བཀག་དགོས་རེད། དེ་བཀག་སོང་ན་སྡུག་བསྔལ་གཞན་ཚང་མ་བཀག་རེད་ཟེར་རེད་བ་ལ། དཔེར་ན་ང་རང་ཚོ་ལྡེ་ར་ལྡུན་ལ་ཚ་བ་ཞེ་པོ་འདུག་ལབ་ན། ལྡེ་ར་ལྡུན་ཁོ་རང་ལ་ཡོང་ན་ཚ་བ་མྱོང་དགོས་རེད་བ། ད་ལྡེ་ར་ལྡུན་ཁོ་རང་ལ་མ་ཡོང་བ་བྱས་བྲོས་ཕྱིན་པ་ཡིན་ན་ལྡེ་ར་ལྡུན་གྱི་ཚ་བ་འདི་མྱོང་དགོས་ཡ་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་འཁོར་བ་ལ་སྐྱེས་ཚར། ལས་ཉོན་གྱི་དབང་གིས་འཁོར་བ་དེ་ནང་ལ་སྐྱེས་ནས་སླེབས་ཚར་དུས་འཁོར་བའི་སྡུག་བསྔལ་མྱོང་དགོས་ཡ་གཅིག་ཆགས་བསྡད་ཡོད་རེད། ད་སོ་སོའི་ངོས་ནས་ཐུབ་པ་ཡིན་ན་ལས་ཉོན་གྱི་དབང་གིས་འཁོར་བ་དེ་ལ་སྐྱེ་ཡ་ཁོ་རང་མེད་པ། དེ་འདྲའི་ཅིག་སོ་སོ་བཟོ་ཐུབ་ན་ཨ་ནི་འཁོར་བའི་སྡུག་བསྔལ་ཅི་ཡང་མྱོང་དགོས་མ་རེད་པ། འོ་ད་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡོམ་འདི་དེ་བསྐྱོན་པར་སྡུག་བསྔལ་ཤེས་པར་བྱ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་སྡུག་བསྔལ་ཤེས་པར་བྱ། དེ་རེད། དེ་ཡིན་ཙང་། ད་རིང་ང་རང་ཚོ་གི་ཨ་ནི་ཁྲིད་མཚམས་དེ་བསྡད་བཞག་གི་ཡིན་ད། རེད་བ། འཁོར་བ་སྤྱི་དང་སོ་སོའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་ཡིན་ནོ་ཟེར། ཁྱེད་རང་ཚོ་པེན་སིལ་གྱི་རྟགས་ཅིག་བསྐྱོན། འདི་ཁ་ཐུག་དེ་ལ་ཡི་གེ་འདི་ཅིག་བྲིས་བཞག་ད་རིང་གི་ཨ་ནི་ནང་ཆོས་ཁྲིད་མཚམས་ཀྱི་ཚོད་འདི་བཅོམ་ལྡན་འདས་ཀྱིས་གསུངས་བྱས་ན་སྡུག་བསྔལ་ཤེས་པར་བྱ་ཟེར་གྱི་ཚོད་འདི་རེད། རེད་སོང་ཨ། གང་ལྟར་འདི་ནང་ལ་དཀའ་ངལ་ཟེར་ཚིག་དེ་ཚོ་བེད་སྤྱོད་བཏང་། གང་ལྟར་སྡུག་བསྔལ་ཤེས་པར་བྱ་བ། དཀའ་ངལ་ཤེས་པར་བྱ། ཞེས་སོང་། ང་རང་ཚོ་ལ་ཡ་གཅིག་གི་དཀའ་ངལ་གྱི་རིགས། སྡུག་བསྔལ་གྱི་རིགས་ག་རེ་ག་རེ་ཡོད་པ་དེ་གི་དེ་ངོ་སྤྲོད་བྱུང་ན། ཨ་ནི་གཞི་ནས་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་གཅིག་སླེབས་ཀྱི་ཡོད་རེད་བ། སྡུག་བསྔལ་དེ་ག་འདྲ་བཀག་དགོས་ཡིན་ན་བསམ་པའི་བསམ་བློ་དེ་སླེབས་ཀྱི་རེད་བ། དེ་ཚོ་དེ་ཡིན་དུས་དེ་ཡིན་ད། སྡོམ་དེ་དེ་བྱས། ད་དེ་ནས་འདི་སྐར་མ་ཁ་ཤས་ཤིག་འདུག་དེའི་ནང་ལ་ཨ་ནི་ད་རིང་གི་མ་ག་རེ་ག་རེ་ཨ་ནི་ཁྲིད་པ་འདི་གས་འདི་དྲན་པ་མ་བརྗེད་པའི་ཆེད་དུ་ཨ་ནི་མཐའ་མ་དེ་ལ་དོན་བསྡུ་ཅིག་བྱེད་ཀྱི་ཡིན། དྲན་གསོ་དང་འབྲེལ། ད་ད་རིང་ང་རང་ཚོ་ཡར་འཛོམས་ཚོགས་ཐེངས་གཉིས་ཚོགས་པ་ཡིན་པ་རེད། ཚོགས་ཐེངས་དང་པོ་འདི་ནང་ལ་ཨ་ནི་ངས་སངས་རྒྱས་ཀྱི་ཆོས་སྤྱི་ཡི་ངོ་སྤྲོད་འདི་ཞུས་པ་རེད། གཙོ་བོ་གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་པའི་རྩ་ཚིག་དེ་དང་འབྲེལ་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གཅིག་གི་ད་བཀའ་དྲིན་ག་འདྲ་ག་འདྲ་བསྐྱངས་ཡོད་པ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་ཐོག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དེ་གི་དེ་གཅིག་ཞུས་པ་རེད། དེ་དང་མཉམ་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དེ་བོད་ལ་ཡང་སླེབས་ཐུབ་པ་དང་། བོད་ནས་མར་རིམ་པ་བྱས་ནས་ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་བར་དུ་ཨ་ནི་བོད་དང་ཧི་མ་ལ་ཡའི་རི་རྒྱུད་ནང་ཨ་ནི་སངས་རྒྱས་ཀྱི་བསྟན་པ་ཅིག་ལེགས་པར་དར་ཐུབ་པ། གནས་ཐུབ་པ། ཨ་ནི་ད་ལྟ་འབྲེལ་བའི་གནས་ཚུལ་གྱི་ཐོག་ནས་ཡིན་ན་ཡང་ཡག་པོ་བྱས་ནས་གནས་ཐུབ་པ། འདི་གས་འདི་གཙོ་བོ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དྲིན་དང་། ད་ལྟ་སྐབས་སུ་བབ་པ་ཞུས་ན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་གི་བཀའ་དྲིན་ཨ་ནི་གཅིག་ཡིན་པ། འོ་འདི་གས་འདི་མར་ཞུས་ནས་དེ་ཚོ་འབྲེལ་འདི་གི་ཐོག་ནས་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་བཀའ་དྲིན་རྗེས་དྲན་དགོས་ཡ་གལ་ཆེན་པོ་ཡིན་པ་འདི་གཅིག་ཞུས་པ་ཡིན་པ། དེ་ནས་གསུམ་པ་འདི་ལ། དེ་འདྲའི་གི་སངས་རྒྱས་ཀྱི་ཆོས་དང་བོད་ཀྱི་དེ་ནི་ཅིག་ད་རིག་གཞུང་རྩ་ཆེན་པོ་འདི་ཚོ་དེ་ཨ་ནི་ཅིག་གི་ད་མི་ཉམས་རྒྱུན་འཛིན་བྱེད་ཡ་གལ་ཆེན་པོ་ཡིན་པ་དང་། དེ་ཡང་ད་མི་རབས་རྒན་པ་ཡི་དཀའ་ལས་གང་ལ་གང་འཚམ་ཅིག་བརྒྱབ་ཟིན་པ་རེད། ད་མི་རབས་ཨ་ནི་གཞོན་པ་ཨ་ནི་ལྷག་པར་དུ་མ་འོངས་པའི་ཡོང་མཁན་གྱི་མི་རབས་དེ་ཚོ་གིས་དེ་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་སངས་རྒྱས་ཀྱི་ཆོས་ཀྱི་ཤེས་ཡོན་དེ་ལ་ཐོས་བསམ་སྒོམ་གསུམ་ངེས་པར་དུ་གནང་དགོས་རེད། དོ་སྣང་གནང་དགོས་རེད། འོ་འདི་གཅིག་ཞུས་ཡིན་པ། འདི་དོན་ཚན་གསུམ་པ་དེ་བྱས། དེ་ནས་མར་བྱས་ནས་སྤྱི་སྡོམ་དེ་ཞུས་ཚར་ནས་ཨ་ནི་འཛམ་བུ་གླིང་ལ་ད་ཅིག་གི་ག་རེ་ག་རེ་སྐད་གྲགས་ག་རེ་ག་རེ་ཡོང་གི་ཡོད་པ་འདི་ཞུས་པ་རེད། ད་འདིའི་ནང་ལ་སྤྱིར་བཏང་གི་ད་ཤེས་ཡོན་དེ་ཚོ་གྲས་དེ་གལ་ཆེན་པོ་ཡིན་པ་དེ་འདྲ་རེད་དེ། ད་ཤེས་ཡོན་གྱི་ནང་ནས་ད་ནི་ནང་པ་སངས་རྒྱས་པའི་གི་ཨ་ནི་ཤེས་ཡོན་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ནང་པ་སངས་རྒྱས་པའི་གི་ཤེས་ཡོན་དེ་ལ་ནང་པའི་ཚན་རིག་ལྟ་གྲུབ་སྒོམ་ཉམས་ལེན་གསུམ་ཡོད་རེད། དེ་ཚོ་གྲས་དེ་གནད་འགག་ཆེན་པོ་ཆགས་ཡོད་རེད། ནང་པའི་ཚན་རིག་དང་ལྟ་གྲུབ་དེ་ཚོ་འཛམ་གླིང་སྤྱི་ལ་ཡང་སྐད་གྲགས་ཡོད་རེད། དེ་དང་མཉམ་དུ་ཨ་ནི་གཅིག་གི་མིའི་སེམས་ཀྱི་ཞི་བདེ་དང་འབྲེལ་ནས་ཨ་ནི་གཅིག་གི་སྤྱིར་བཏང་གི་སྒོམ་ཟེར་ཡ་དེ་འཛམ་གླིང་ནང་གལ་ཆེན་པོ་བརྩི་གི་ཡོད་པ། ཡོ་ག་ཟེར་ཡ་དེ་གལ་ཆེན་པོ་བརྩི་གི་ཡོད་པ། ཡོ་ག་དང་སྒོམ། དེར་མ་ཟད་པའི་ད་དེང་སང་མའིན་ཊེ་རེ་ནིང་ལབ་ནས་བློ་སྦྱོང་སེམས་སྦྱོང་གི་རིམ་པ་དེ་ཨ་ནི་འཛམ་གླིང་ལ་ཡང་ཧ་ཅང་གི་གལ་ཆེན་པོ་སྐད་གྲགས་ཆེན་པོ་རྒྱག་གི་ཡོད་པ་དེ་ཡིན་ཙང་ང་ཚོས་ཀྱང་དེ་དོ་སྣང་སྤྲད་དགོས་རེད་དེ་ཞུས་ཡིན་པ་བཞི་དེ་བྱས། ད་དེ་ནས་ལྔ་པ་དེ་ལ་ངས་ག་རེ་ཞུས་ཡོད་རེད་ཟེར་ན། བློ་སྦྱོང་ཟེར་གྱི་ཆོས་དེ་རྩ་བ་བཅོམ་ལྡན་འདས་ཀྱི་གསུང་རེད་ད། དཔེ་བཞག་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་ནས་སེམས་འདུལ་ཞེས་པའི་ཚིག་འདི། ཚིག་གཞན་དག་བཤད་ན་སེམས་འདི་བློ་རེད་བ། བློ་དང་སེམས་གཉིས་གཅིག་པ་རེད་བ། འདུལ་ཟེར་ཡ་དེ་སེམས་འགྱུར་བ་གཏོང་ཡ་རེད། འགྱུར་བ་གཏོང་ཡ་དེ་ག་རེད། སྡུག་ག་མེད་པ་བཟོས་ཡག་ག་ཡར་རྒྱས་གཏོང་ཡ་དེ་རེད་བ། ད་ག་རང་ལ་སེམས་སྦྱོང་བློ་སྦྱོང་ཟེར་གྱི་ཡོད་རེད། དེ་ཡིན་ཙང་བློ་སྦྱོང་གི་ཆོས་དེ་སངས་རྒྱས་བཅོམ་ལྡན་འདས་རང་གི་གསུང་རབ་ནང་ལ་ཡོད་རེད། ད་དུང་རྒྱ་ཆེ་ས་ནས་བཤད་ན་སངས་རྒྱས་ཀྱིས་གསུངས་པའི་ཆོས་ཚང་མ་བློ་སྦྱོང་ནང་ལ་འདུ་འགྲོ་གི་ཡོད་རེད། དེ་ཞུས་ཡིན་པ། དེ་འདྲའི་གི་བློ་སྦྱོང་གི་ཆོས་དེ་རྡོག་རྡོག་བཟོས་ནས་གསལ་པོ་བྱས་ནས་སྦྱོང་ཡག་བསྟན་བཅོས་ཀྱི་དབང་དུ་བཏང་ན་ཨ་ནི་བློ་སྦྱོང་གི་རྒྱལ་པོ་ལྟ་བུ་དེ་སྤྱོད་འཇུག་རེད་ཞུས་ཡོད་པ། སྤྱོད་འཇུག་གི་ནང་ནས་བློ་སྦྱོང་ཚུལ་ཁོ་རང་རྐྱེན་ངན་བྱང་ཆུབ་ལམ་བསྒྱུར་ལ་སོགས་པ་བློ་སྦྱོང་ཚུལ་རྡོག་རྡོག་བཟོས་ནས་ཨ་ནི་གཅིག་གིས་བྱེད་བསྡད་པ་དེ་ལ་ཨ་ནི་བློ་སྦྱོང་དོན་བདུན་མ་དང་ཚིག་བརྒྱད་མ་དང་ཨ་ནི་དེ་གི་དེ་བློ་སྦྱོང་མཚོན་ཆ་འཁོར་ལོ་དེ་ཚོ་རེད་ཞུ་ཡིན་པ། དེ་ཡིན་དུས་མདོར་བསྡུས་ན་བློ་སྦྱོང་ཟེར་མཁན་གྱི་ཨ་ནི་ཤེས་ཡོན་དེ་ཡི་ཆོས་དེ་སངས་རྒྱས་བཀའ་འགྱུར་དང་བསྟན་འགྱུར་ནང་ལ་ག་འདྲ་ག་འདྲ་ཡོད་པ་དེ་ཞུས་ཚར་སོང་ཨ། དེ་བྱས། ད་གཞི་ནས་འདི་ནས་མར་འཕྲོས་ནས་ད་སྐབས་སུ་བབ་པ་ང་ཚོ་བློ་སྦྱོང་ཁྲིད་ཡ་རེད། འདི་དཔེ་དེབ་དགུ་པའི་ཐོག་ནས་ཁྲིད་ཀྱི་ཡིན་བྱས་ནས་ནི་གང་ནས་མར་ཀློག་ནས་དང་པོ་བློ་སྦྱོང་དང་འབྲེལ་བའི་གསོལ་འདེབས་གསུམ་འདི་གལ་ཆེན་པོ་ཡིན་པ་ཞུས་ཡོད་པ། དེ་ཁྱེད་རང་ཚོ་དུས་རྒྱུན་ནས་གསོལ་འདེབས་དེ་གནང་ཐུབ་ན་ཡག་པོ་ཡོད་རེད། དེ་ཞུས་ཡོད་རེད། དེ་ནས་དེ་ནས་མར་བྱས་ནས་བློ་སྦྱོང་དངོས་གཞི་མར་སླེབས་ཡོང་དུས་ཙམ་པ་ཨ་ནི་རྩ་བའི་ས་བཅད་བཞི་དྲངས་ཡོད་རེད། འགྲོ་བ་ཀུན་ལ་ཕན་པའི་ཕྱིར་སེམས་ཀྱི་ཞི་བདེ་སྒྲུབ་པའི་བློ་སྦྱོང་ཉམས་ལེན་བྱེད་ཚུལ་སྤྱིར་བཤད། བློ་སྦྱོང་དོན་བདུན་མའི་རྣམ་བཤད་ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ། བློ་སྦྱོང་དོན་བདུན་མའི་རྩ་ཚིག་དང་མཆན་འགྲེལ། ཐེག་པ་ཆེན་པོ་བློ་སྦྱོང་རྩ་འགྲེལ་བཤད་པ་བཞི་ཡོད། བཞི་གི་ནང་ནས་དེ་ནི་དང་པོ་དེ་ལ་ས་བཅད་ལྔ་དྲངས་ཡོད་རེད་བ། ས་བཅད་ལྔ་དེ་མར་བཀྲམ་ནས་ཨ་ནི་ས་བཅད་ལྔ་གི་ཚོད་དེ། ཆོས་ཁས་ལེན་ན་འདྲ་ཁས་མི་ལེན་ན་འདྲ་འགྲོ་བ་མི་སྤྱི་ཡོངས་ལ་དགོས་མཁོ་ཡོད་པ་ཆགས་ཡོད་རེད། འདི་ཞུས་ཡོད། ད་འདི་གལ་ཆེན་པོ་ཅིག་ཡོད། ལྷག་པར་དུ་དྲ་རྒྱ་བརྒྱུད་ནས་གསན་མཁན་ཚོ་གིས་འདི་གི་སྐབས་རེ་སྐབས་རེ་བློ་སྦྱོང་གི་ཆོས་དེ་སངས་རྒྱས་ཀྱི་ཆོས་ནས་གསུངས་རེད་ལབ་དུས། ཨ་ནི་ནང་པའི་ཆོས་རེད་ང་ཚོ་དགོས་ཡ་ཡོད་མ་རེད་དེ་འདྲས་དྲན་སྲིད་ཡོད་བ། དེ་འདྲའི་སྐད་ཆ་མ་རེད། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན། གཅིག་གིས་ངས་ཁྱེད་རང་ཚོ་དཔེ་མཚོན་སྙིང་རྗེ་པོ་ཅིག་བཤད་པ་ཡིན་ན། ཨ་ནི་ང་ཚོ་འཆམ་འཆམ་ཅིག་ཕྱིན། ཨ་ནི་པན་ཇབ་ཟེར་གི་ས་ཆ་ལ་ཕྱིན། ཨ་ནི་དེ་ནས་གོལ་ཌེན་ཊེམ་པལ་ནང་ལ་ཡར་འཛུལ། ཨ་ནི་འཛུལ་ནས་གྲོད་ཁོག་ལྟོགས་ཁ་རེ་ཅིག་སྐོམ་བསྡད་ཡོད་ན། ཨ་ནི་དེ་འདྲའི་ཅིག་ཁ་ཐུག་དེ་ལ་ཨ་ནི་པན་ཇབ་པའི་ཚོ་གིས་སྦྱིན་པ་བཏང་གི་ཡོད་རེད་བ། ཡག་པོ་ཞེ་པོ་འདུག་བ། ད་མི་ཚོས་ཁྱེད་ཚོ་གྲོད་ཁོག་ལྟོགས་རེད་འགྲུལ་པ་རེད་ཐག་རིང་པོ་སླེབས་རེད་ཡ་ད་ཅ་པ་ཏི་ཟ་ཟ་ནི་བ་ལེ་སྤྲད་ད་ལེ་སྤྲད་ད་ལེ་སྤྲད་ཅིག་ག་སུ་རེད་དེ། ཆུ་སྤྲད་ཇ་སྤྲད་ཅིག་རོ། འོ་འདི་དུས་འདི་པན་ཇབ་པའི་ཆོས་ཀྱི་དགོན་པ་འདི་ནས་སྤྲད་རེད། ང་ཟ་གི་མེད་གྲོད་ཁོག་ལྟོགས་གི་འདུག་ལབ་བསྡད་མ་རེད་བ། གྲོད་ཁོག་ལྟོགས་ན་ལྟོགས་སུ་བསྡད་གི་མ་རེད་བ། འོ་ད་ཞུས་ནས་ཁོ་ཕན་གྱི་ཡོད་ཙང་ཞུས་ཨ་ནི་ཟས་བཀྲེས་ལྟོགས་ཀྱི་སྡུག་བསྔལ་སེལ་ཡ་དེ་རེད་བ། དེ་ནང་བཞིན་བཤད་མཁན་དེ་ཨ་ནི་ནང་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ན་ཡང་འདྲ། བཤད་ས་དེ་སངས་རྒྱས་ཀྱི་ཆོས་ཀྱི་དཔེ་ཆ་གི་ནང་ལ་གསུང་གི་ཡོད་ན་ཡང་འདྲ། གསུང་བསྡད་ཡ་འདི་ང་ལ་དཀའ་ངལ་འདི་ཡོད་སྡུག་བསྔལ་འདི་ཡོད་སྡུག་བསྔལ་འདི་མེད་པར་བཟོ་ཡ་གི་ཐབས་ལམ་འདི་འདྲས་ཅིག་གསུངས་བཞག་འདི་དངོས་གནས་རེད་ཤག་ལབ་ན། དེ་ལེན་བྱས་ཉམས་ལེན་བྱེད་དགོས་རེད་མ་གཏོགས་བཅོམ་ལྡན་འདས་ཀྱིས་གསུངས་བཞག་ནང་པའི་གི་དཔེ་ཆ་ནང་ལ་ཡོད་རྒྱུ་རེད་དགོས་མ་རེད་ལབ་ཡ་ཡོད་མ་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་ལྟ་ཞུ་ཡ་དེ་འགྲོ་བ་སྤྱི་ལ་ཕན་པའི་གི་རེད་ཟེར་ཡ་དེ་དགོངས་པ་ཡག་པོ་བཞེས་དགོས་རེད་ཟེར་ཡ་དེ་དེ་རེད། ད་འདི་ས་བཅད་ལྔ་ཡི་ཐོག་ནས་མདོར་བསྟན་བྱས། ད་དེ་ནས་མཐའ་མ་དེ་ལ་ས་བཅད་ལྔ་ཡི་ནང་ནས་ས་བཅད་དང་པོ། འགྲོ་བ་རྣམས་སེམས་ཀྱི་དཀའ་ངལ་ནང་ལྷུང་བའི་རྒྱུ་རྐྱེན་བཤད་པ་ཟེར་དེ་བྱས། དེ་ལ་ནང་གསེས་ཀྱི་གཉིས་ཡོད་པའི་ནང་ནས། འགྲོ་བ་རྣམས་ལ་སྤྱིར་དཀའ་ངལ་དང་སྡུག་བསྔལ་དང་སེམས་ཀྱི་དཀའ་ངལ་ག་རེ་ག་རེ་ཡོད་པ་དེ་གས་དེ་ད་རེས་ངས་འགྲེལ་བཤད་ཆ་ཚང་ཞུས་སོང་བ། འོ་ད་འདི་ཁྱེད་རང་ཚོ་གཞུག་གུ་ནང་ལ་ཕེབས། དེ་ནས་གསོལ་ཇ་ཞིམ་པོ་ཅིག་མཆོད། ཆུ་ཚོད་3པ་4པ་དེ་བ་ནས་ཚ་བ་ཡང་ཏོག་ཙམ་ཆག་ཡོང་། གསོལ་ཇ་ཞིམ་པོ་ཅིག་མཆོད། ཨ་ནི་རིག་པ་བཟང་པོ་ཅིག་སྐུ་གཟུགས་འཁྲུད་དགོས་ན་འཁྲུད། དེ་ནས་ཡང་བསྐྱར་བསྐྱར་སྦྱོང་གནང་དགོས་རེད། རེད་སོང་ཨ། འོ། ག་ཚོད་ཀྱིས་དང་པོ་བླ་མའམ་དགེ་རྒན་རྩ་ནས་ཁྲིད། དེ་ནས་སོ་སོའི་རང་སྦྱོང་བྱས་ན་དེའི་ཚོད་ཀྱིས་ཡག་ག་ཤེས་ཀྱི་རེད། ཨ་མ། ཆོས་ཞུ་ས་ལ་འགྲོ་དུས་གཅིག་ཉན། ནང་ལ་སླེབས་པ་དང་ཕྱག་དཔེ་དེ་གས་དེ་ ང་རང་ཡང་ཐང་ཆད་སོང་། ཕྱག་དཔེ་ཁྱེད་རང་ཡང་སྐུ་ལས་ཁག་ཡོད་ཀྱི་རེད། ཡ་གིའི་ནང་ལ་སང་ཉིན་ཞོགས་ཀས་བར་དུ་བཞུགས་ཨ་ཟེར་བཞག་སང་ཉིན་གསུང་ཆོས་འགྲོ་ཁ་ལ་མ་དེ་ཨོ་ང་ཡང་འགྲོ་རིན་བཞག་ཁྱེད་ཡང་ཕེབས་རིན་བཞག་ཟེར་མ་ཞིག་ཡང་ཡོང་ན་ཡང་དེ་ཡང་འགྲིག་གི་མ་རེད་ད། རེད་སོང་། དེ་རང་སྦྱོང་ཡིན་གཅིག་མིན་གཅིག་གནང་དགོས་ཡ་དེ་ཡང་གལ་ཆེན་པོ་རེད། ཨ་དེ་བྱེད་ར་རྗེས་སུ་ཞུ་ཡ་ཡིན། ཚང་མས་ཀྱི་དོ་སྣང་ཡག་པོ་ཞེ་པོ་གནང་གི་ངས་འདིར་མར་བལྟས་བསྡད་དུས་ཚང་མ་ལ་ཡང་རྗེས་སུ་ཡི་རང་ཡོད། བཀའ་དྲིན་ཆེ་ཞུ་ཡ་ཡིན། སང་ཉིན་མཇལ་ཆོག་ད་ཐུགས་སྨོན་གནང་ཤོག་ཨ། དགེ་བ་བསགས་པ་འདི་ཡིས་དེ་འཕྲོ་བརླག་མ་འགྲོ་བ། གོང་འཕེལ་དུ་འགྲོ་བའི་ཆེད་དུ་བསྔོ་བ་སྨོན་ལམ་གནང་དགོས་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་དང་། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་ཅེས། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུན་ཚོགས་བཞིན་དུ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་རྩ་བརྒྱུད་བླ་མ་རྣམས་ཀྱི། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དག་མཁའ་འགྲོ་རྣམས་ཀྱི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ།